རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད། མཐའ་དག་ལྷུན་གྲུབ་སེམས་དཔའི་མཁའ་ནས་མཛོད་ཕུར་གྱི་རིན་པོ་ཆེ་ལ་ཕྱག་འཚལ་ལོ། ཨོཾ་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྲིན་པོ། ཨོཾ་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྲིན་པོ་ལྷོ་ནུབ་ཡུལ་ནས་བསྐུར་བའི་འཕྲིན་ཡིག་བཞུགས་སོ། སངས་རྒྱས་ཐམས་ཅད་ནུས་མཐུ་ཡིས། ད་ལྟ་བདེ་བ་སྐད་ཅིག་ཙམ་ཞིག་འབྱུང་འགྱུར་ཏེ། ལྷ་འདྲེ་རྣམས་ཀྱི་སྙན་གྲགས་ལས་ལྷག་པའི། མི་ཡུལ་བྲིས་ནས་སེམས་ཅན་མགོ་བོ་བསྐོར། ཁ་ཏི་དྲིན་འགྲོལ་ཅན་གྱི་གཞན་གྱི་རྒྱུ་ནོར་ལེན། རྒྱུ་ནོར་ཆོས་ཕྱོགས་མི་གཏོང་རང་གི་བདག་འཛིན་བྱེད། གྲྭ་པ་རྣམས་ཀྱི་ཁ་ཏོན་མི་བྱེད་བྲོ་དང་གླུ་གཞས་སྦྱོང་། གྲྭ་པ་རྣམས་ཀྱི་ཁ་ཏོན་མི་བྱེད་བྲོ་དང་གླུ་གཞས་སྦྱོང་། དགེ་སྒྲུབ་སྦྱིན་པ་མི་གཏོང་གཞན་གྱི་རྒྱུ་ནོར་ཅི་ལོན་བདག་དགྲ་ཆས་མི་བྱེད་རྒྱ་དང་ཧོར་གྱི་ཆས་སུ་འགྱུར། ཇོ་མོ་རྣམས་ཀྱི་ངོ་ཚ་མེད་པར་སྡོམ་པ་ཉམས། རང་རྒྱུད་བཙལ་ན་འགྱོད་བཤགས་མེད། དགེ་སྦྱོར་མི་བྱེད་རྒྱན་ཆ་འཇོག་པར་རྩོམ། བུད་མེད་རྣམས་ཀྱི་བཟའ་ཚང་བར་ལ་དཀྲུག་ཤིང་བྱེད། ཕ་མ་རྣམས་དེ་མི་སྡེ་ཆོས་ལ་འབུད། ཕ་མ་རྣམས་དེ་མི་སྡེ་ཆོས་ལ་འབུད། བུད་མེད་ནང་ནས་དམ་ཚིག་བྱེད། རང་རྒྱུད་བཙལ་ན་འགྱོད་བཤགས་མེད། གཉེན་འབྲེལ་ནང་ལ་མི་ཚངས་ཤིང་། སྐྱེ་བོ་རྣམས་ཀྱི་ལུས་ལ་བདུད་ཞུགས་ནས། སྤྱོད་པ་ལས་ལ་འབད་ནས་བདུད་འདྲེ་བའི་དུ་བ་སྣ་ཐག་གཅོད་ནས་ལྷ་སྲིན་སྤྱན་འདྲེན་བྱེད། ཆང་རག་འཐུང་རིང་རང་གི་ལྷ་སྲུང་ཕྱི་ལ་འབུད། དེ་ཡི་རྐྱེན་གྱིས་ས་མཐའ་ལྷུང་ནས་སྲིན་པོ་བོད་ལ་ཤོར། ཕྱོགས་མཚམས་ཀུན་ལ་བདུད་སྲིན་ཉ་འདྲེ་འབྱུང་། སངས་རྒྱས་བསྟན་པ་མཐའ་ལ་ཐུག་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 ལྷ་སྐུ་རྟེན་གསུམ་རྣམས་ཏེ་ཚོང་རྫས་བྱེད། དེ་ཡི་བཀའ་ནི་ནད་རིགས་ཐམས་ཅད་འབྱུང་། ཕ་ནོར་རྒྱུ་རྫས་རྣམས་ཏེ་ཕྱི་གླིང་ཡུལ་དུ་འབྱུང་། དེ་ཡི་གཡང་ཉམས་ཆུ་ལོག་ས་ཉིལ་ལོ། ཆུ་བོ་ས་རྒོད་ཀུན་ནས་ཐོག་སེར་འབྱུང་། དེ་ཡི་ཤིང་ངན་བཅད་ན་ལོ་ཏོག་ཉེས། རྐུ་ཇ་འཕྲོག་པའི་རྐྱེན་གྱིས་རང་ཉིད་སྤྲང་པོར་འགྱུར། སྤྱོད་པ་ལག་ཏུ་བླངས་པའི་དབང་ཐང་ཉམས། དུ་བ་སྣ་ཐག་གཅོད་པའི་ལྷ་སྲུང་ཉམས། ཆང་རག་བཏུང་ནས་ཚེ་ཐུང་ནད་མང་འགྱུར། ཆང་རག་བཏུང་ནས་ཚེ་ཐུང་ནད་མང་འགྱུར། དེ་འདྲའི་དུས་དེ་སེམས་ཅན་རྣམས། ད་ལྟ་གནས་སྐབས་དུལ་བའི་དུས། ལས་དང་རྒྱུ་འབྲས་མ་བྱེད་ནས་ཁ་ཏོན། ལས་དང་རྒྱུ་འབྲས་མི་བྱེད་ནས་ཁ་ཏོན་དགེ་སྒྲུབ་མ་བྱེད་ཨང་། སངས་རྒྱས་བསྟན་པ་ཉམས་ལ་ཉེ་བ་མི་བྱེད་ན། རང་ཉིད་སྡོམ་པ་ཚུལ་ཁྲིམས་སྲུང་། དུས་ཚོད་དངོས་རྒྱུ་ཡིན་ཀྱང་མི་བྱེད། དུས་ཚོད་དངོས་རྒྱུ་ཡིན་པ་མི་བྱེད་པ་པདྨ་ང་ལ་གསོལ་བ་ཐོབ། སྟག་གི་ལོ་ལ་སྲིན་པོ་བོད་ལ་ཤོར་བ་མི་བྱེད་ན། ཉིན་མཚན་མེད་པར་བཛྲ་གུ་རུ་ཐོན། ལྕགས་སྦྲུལ་ལོ་ལ་སྲིན་པོ་ཆུ་ལ་ཞུགས། ཆུ་ལོག་ས་ཉིལ་གཉིས་ཀྱིས་མི་སྲོག་ཕུང་། ལྕགས་སྦྲུལ་ལོ་ལ་སྲིན་པོ་རླུང་དང་ཐོག་སེར་ཞུགས། དེ་ཡིས་སེམས་ཅན་རྣམས་ལ་འཚེ་བ་བྱས། ཆུ་ལོག་ལོ་ལ་ངེས་མེད་ནད་རིགས་མང་པོ་འབྱུང་། ཆང་རག་ཁ་ཟས་ཅན་དེ་གཟའ་ཡི་ནད་ཀྱིས་འཆི། སྤྱོད་པ་དར་ལྕོག་ཕུག་གི་ནད་ཀྱིས་འཆི། ཚིག་རྩུབ་སྐུར་བ་འདེབས་ཀྱིན་འབྲེལ་བའི་ནད་ཀྱིས་འཆི། སྣ་ཐག་དུ་བ་གཅོད་པས་གློ་བའི་ནད་ཀྱིས་འཆི། སྣ་ཐག་དུ་བ་གཅོད་པས་གློ་བའི་ནད་ཀྱིས་འཆི། གོང་ཁོག་ཟོས་ན་དེ་གྲིབ་ཁ་ཡི་ནད་ཀྱིས་འཆི། རྔོན་དང་རི་དྭགས་ཟོས་རྣམས་གློ་བའི་ནད་དང་མཆིན་པའི་ནད་ཀྱིས་འཆི། དུས་དེར་སྡིག་ཅན་མ་རྣམས་ནད་ཀྱིས་འཆི། ཤེས་བྱ་སངས་རྒྱས་བསྟན་པ་ཉམས་ལ་ཉེ། དུས་ཟིན་ཐམས་ཅད་གཟའ་སྐར་དང་ས་གླང་རྒྱལ་ཁམས་ཐམས་ཅད་འཁྲུག་པ་བྱུང་། དུས་དེར་མི་རྣམས་ཕལ་ཆེར་དུས་དེར་མི་རྣམས་ཕལ་ཆེར་འདི་ཡི་ནང་དུ་འཆི། མི་རྣམས་ཕལ་ཆེར་འདི་ཡི་ནང་དུ་འཆི། འདི་ཕན་འཁོར་བའི་མཚན་ཉིད་དེ་སུས་ཀྱང་བརྗེད་མི་ལངས། དེ་འདྲ་དུས་ངན་བཟློག་བསམ་ན། རྒྱུན་ཆད་མེད་པར་པདྨ་ང་ལ་གསོལ་བ་ཐོབ། ཉིན་མཚན་མེད་པར་བཛྲ་གུ་རུ་ཐོན། ལས་དང་རྒྱུ་འབྲས་ཁྱད་དུ་མི་བསད་ན། པདྨ་ང་ཡི་གསུང་འདི་ཉམས་ལེན་མཛོད། རྒྱུ་འབྲས་སྲུང་ཞིང་སྦྱིན་པ་གཏོང་། རྫུན་དང་མནའ་དེ་སྤོང་བར་བྱོས། ང་ཡི་འཕྲིན་ཡིག་འདི་ལ་དད་པ་སྐྱེས། འདི་འདྲ་ཉམས་ལེན་སུས་བྱས་ན། དུས་ངན་མ་འཁྲུགས་ནད་རིགས་ཐམས་ཅད་ཞི། འཛམ་གླིང་བདེ་སྐྱིད་ངང་ལ་གནས། པདྨ་ང་ཡི་འཕྲིན་ཡིག་འདི་འབྲི་འདོན་ཚར་གཅིག་སུས་བྱས་ན། ཚེ་འདི་ནད་མུག་མཚོན་འཁྲུག་ཞི། ཕྱི་མ་ཞིང་ས་བཟང་པོ་ཐོབ། ཨོ་རྒྱན་པདྨ་ང་ཡི་སྙིང་གཏམ་འདི། རྣ་བར་ཐོས་པ་ཙམ་གྱིས་གདོན་བགེགས་ཞི་བ་དང་། ཚེ་དང་བསོད་ནམས་འཕེལ་བར་འགྱུར། ལུས་ལ་བཏགས་ནས་ཁ་རྗེ་བསོད་ནམས་འཕེལ། འདྲེ་གདོན་ཀུན་གྱི་གནོད་པས་མི་ཚུགས། ཁང་ཁྱིམ་ནང་ལ་བཏགས་ན། ཁང་ཁྱིམ་ནང་ལ་བཏགས་ན། འབྱུང་བཞིའི་དགྲ་བགེགས་ཞི། གདོན་བགེགས་འདྲེ་སྲིན་ཐམས་ཅད་སྲུངས། དུད་ཚང་གཅིག་ལ་འཕྲིན་ཡིག་འདོད་ཡོད་ན། གྲོང་པ་དེ་ལ་ཕན་པར་ངེས། གྲོང་པ་གཅིག་ལ་འཕྲིན་ཡིག་འདོད་ཡོད་ན། རྒྱལ་ཁམས་ཀུན་ལ་ཕན། འཕྲིན་ཡིག་འདི་ལ་པདྨ་ང་དབྱེར་མེད་དད་པས་སུས་བྱས་ན། རྒྱུས་མེད་སྤྱི་བོ་རྒྱུན་དུ་འོང་། བྱམས་པ་མ་བྱོན་བར་དུ་པདྨ་ང་ཡིས་སྐྱབས། འདི་མི་བཅུ་ལ་སྤེལ་བར་སུས་བྱས་ན། ཚེ་འདིར་ནད་མུག་མཚོན་འཁྲུག་ཞི། ཕྱི་མ་ཟངས་མདོག་དཔལ་རིར་སྐྱེས། འདི་ལ་འདོད་ལོག་བྱེད་པའི་མི། ཚེ་འདིར་ནད་མུག་མཚོན་གྱིས་འཚེ། ཕྱི་མ་དམྱལ་བའི་གཏིང་ལ་འཇོག་ཅེས་ཨོ་རྒྱན་པདྨ་འབྱུང་གནས་ཀྱིས་སྟག་ལུག་ལོ། སྟག་ལུག་ལོ་བོད་ཟླ་དྲུག་པའི་ཚེས་10། ལྷོ་ནུབ་སྲིན་པོའི་ཡུལ་ནས་བསྐུར་བ་རྫོགས་སོ། ཀུན་བཟང་རྡོ་རྗེ་འཆང་ཆེན་སྨིན་བྱེད་ནས་དྲིན་ཅན་རྩ་བའི་བླ་མ་ཡན་ཆད་ཀྱི་སྒྲུབ་པའི་དོན་དུ་སྨོན་ལམ་གང་བཏབ་པ་དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག།